VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་འདི་ག་རླུང་འཕྲིན་ཁང་གི་ཕྱི་ལོ་2026་ལོ་ཡི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དང་འབྲེལ་བའི་དམིགས་བསལ་ལས་རིམ་དེ་རེད། དེ་རིང་འཛམ་གླིང་རྒྱལ་ཁབ་27་ནང་གི་ས་ཚིགས་ཁག་309་ནང་དུ་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གནང་བཞིན་པའི་ཁྲོད། འདི་གའི་སྔ་དྲོའི་ལས་རིམ་ནང་ལ་ཡང་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལེ་ཤི་ཡའི་རྒྱལ་ཁབ་ཁག་ཅིག་ནང་དུ་འོས་བསྡུའི་ལས་རིམ་དབུ་འཛུགས་གནང་བའི་སྐོར་ལ་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་ཡང་རྒྱ་གར་ནང་གི་འོས་བསྡུའི་ལས་རིམ་སྐོར་ལ་ཡང་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལ་ལྟ་བུ་ཆ་མཚོན་ན། ད་ལྟའི་ཆ་ལ་ཡང་ཆར་ཤུགས་ཀྱི་གནམ་གཤིས་གྲང་ངར་ཅན་ལ་ལྟོས་མེད་མི་མང་རྣམས་འོས་བསྡུའི་ལས་རིམ་ནང་ལ་ཡང་ཚ་ཚ་འུར་འུར་གྱིས་ཆ་ཤས་བླངས་བཞིན་པའི་གནས་སྟངས་ཆགས་ཀྱི་འདུག་འདིའི་ཆེད་དུ་འདི་གའི་གསར་འགོད་པ་ངག་དབང་བྱང་ཆུབ་ལགས་ད་ལྟའི་ཆ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་འོས་བསྡུའི་ས་ཚིགས་སུ་ཡོད། ད་ག་ནང་བཞིན་བསྟན་འཛིན་ཆོས་འཛིན་ལགས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་། དེ་བཞིན་འདི་གའི་གསར་འགོད་པ་དཔའ་ཆེན་རྡོ་རྗེ་ལགས་རྒྱ་གར་རྒྱལ་ས་ལྡི་ལིའི་བསམ་ཡས་གླིང་བོད་མིའི་གཞིས་སྒར། བསྟན་འཛིན་ལྷ་རྒྱལ་ལགས་ལ་དྭགས་བསོད་ནམས་གླིང་ས་ཁུལ། ད་ག་ནང་བཞིན་བསྟན་འཛིན་བསོད་ནམས་ལགས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་སྒར་བཅས་སུ་ཡོད། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་བྱང་ཆུབ་ལགས་འདྲ་བོ་ཆ་བཞག་ན་ཨ་ད་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཨ་ད་གངས་ཅན་སྐྱིད་གཤོངས་ལ་ཡ་ཡོད་རེད་བ། ད་ཕ་གི་ལ་ཨ་ད་གནས་སྟངས་ག་འདྲས་འདུག་བྱང་ཆུབ་ལགས། ད་ད་ལྟའི་ཆ་ལ་ཡ་ད་ལྟ་རྡ་རམ་ས་ལ་གི་གནམ་གཤིས་དེ་ཏོག་ཙམ་ཅིག་ད་ལྟ་ད་ཅི་ཏོག་ཙམ་ཆར་པ་བརྒྱབ་སོང་། ཆར་པ་སིབ་སིབ་ཞིག་བརྒྱབ་སོང་། ད་ལྟ་གནམ་གཤིས་ཡོངས་སུ་དྭངས་བསྡད་ཤག་ད་ད་ལྟ་གངས་སྐྱིད་ནང་ལོགས་ལ་ཨ་ནི་འོས་ཤོག་ད་ལྟ་ཕལ་ཆེར་མི་200་མ་ཟིན་ཙམ་གྱི་འདུག་སེ་འོས་ཤོག་འཕེན་ཚར་ཤག་ཞུ་ཡ་ཡིན། ད་ད་ལྟ་གངས་སྐྱིད་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་གངས་སྐྱིད་རེད། ད་ལྟ་ག་རེ་ཟེར་གནས་ཆུང་གྲྭ་ཚང་རེད། དཔེ་མཛོད་རེད། ཨ་ནི་བདེ་ལེགས་སྨན་ཁང་རེད། སྨན་རྩིས་ཁང་བཅས། ཨ་ནི་ད་ལྟ་གངས་སྐྱིད་ཁུལ་གྱི་ཡང་ཚོགས་སྐྱིད་ཁག་དང་དེ་འདྲས་ནས་ཨ་ནི་མང་ཚོགས་འདུག་མཉམ་ཞུགས་གནང་གི་འདུག་ཨ་ནི་ད་ལྟ་གངས་སྐྱིད་ལ་འོས་ཤོག་དེབ་སྐྱེལ་བྱེད་མཁན་དེ་མི་1000་ལྷག་ཙམ་ད་ལྟ་འོས་འཕེན་གྱི་འདུག་ར། ཨ་ནི་རྩ་བའི་ད་ལྟ་རྡ་རམ་ས་ལ་ནང་ལོགས་ཆ་བཞག་པ་ཡིན་ན་དེ་སྔ་ད་ལྟ་2021་ལོ་ལ་ཡ་མི་7000་ལྷག་ཙམ་གྱི་འདུག་དེབ་སྐྱེལ་བྱུང་ཤག་ཨ་ནི་ད་ལྟའི་ཆ་ལ་ཡ་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་ལོགས་ལ་མི་9000་ལྷག་ཙམ་གྱི་འདུག་དེབ་སྐྱེལ་ཞུས་ཤག་ད་ད་ལྟ་རྡ་རམ་ས་ལ་ས་གནས་འོས་བསྡུ་ལས་ཁང་གི་ངོས་ནས་ཨ་ནི་ཅིག་ད་རྡ་རམ་ས་ལ་གི་ཁུལ་གྱི་འོས་བསྡུ་བྱེད་སའི་གི་ས་ཚིགས་11་འདུག་གཏན་འབེབས་བྱས་ཤག་ཨ་ནི་ད་ལྟ་མེག་ལོར་རེད། ཨ་ནི་གངས་སྐྱིད་རེད། ནོར་བུ་གླིང་ག་རེད། ཨ་ནི་ད་ལྟ་ས་ར་རེད། དེ་འདྲའི་གི་ས་གནས་11་ཞིག་འདུག་ཨ་ནི་ཁག་ཅིག་ད་ལྟ་ཉིན་གུང་རྒྱབ་ནས་འོས་ཤོག་འཕེན་གྱི་འདུག་ཨ་ནི་ད་ལྟ་གངས་སྐྱིད་ལྟ་བུ་ཆ་མཚོན་པ་ཡིན་ན་ཞོགས་པ་ཕྱག་ཚོད་9་པ་ནས་བྱས་བྱས་ཨ་ནི་ཉིན་རྒྱབ་ཕྱག་ཚོད་5་པ་བར་དུ་འདུག་འོས་ཤོག་འཕེན་གྱི་འདུག་ཞུ་ཡ་ཡིན། ལགས་སོ། ད་འདི་ནས་ཡར་མེག་ལོར་གྷན་ཇི་ལ་འགྲོ་གི་ཡིན། ད་ལྟ་ཆོས་འཛིན་ལགས་ད་ལྟ་ག་པར་ཡོད་ན། ཆོས་འཛིན་ལགས་གཙུག་ལག་ཁང་ལ་ཡོད་གནང་པ་ཡོད་ན། ཕ་གི་ལ་ད་གནས་སྟངས་ག་འདྲ་འདུག་མི་མང་ལོས་སླེབས་ཤག་ཆོས་འཛིན་ལགས། ཨོ་བཀྲ་ཤིས་ལྷ་མོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལྷ་མོ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་རེད། ང་འདྲ་བོ་ཡིན་ན་ད་ལྟ་གཙུག་ལག་ཁང་གི་ཆོས་རའི་ནང་ལོགས་ལ་ཡ་གོ་སྒྲིག་གནང་བའི་གི་འོས་བསྡུ་ས་ཚིགས་འདིའི་ནང་ལོགས་ལ་ཡོད། ཨ་ནི་ང་འདྲ་བོ་ཡིན་པ་ཡིན་ན་དེ་ཆུ་ཚོད་8་དང་ཕྱེད་ཀ་ལ་སླེབས་ཡིན། དེ་དུས་སྐབས་ལ་ཡ་ཅིག་གནམ་གཤིས་ཆར་པ་འདྲ་བོ་ཅིག་བརྒྱབ་པའི་རྐྱེན་ལ་ཡ་ཅིག་མང་ཚོགས་སླེབས་ཀྱི་ཡོད་མེད་སྒང་ལ་ཡ་ཅིག་བསམ་ཚུལ་མང་པོ་ཅིག་ཡོང་སྲིད་དེ་ལས། དེ་ལ་སླེབས་པའི་སྐབས་ལ་ཡ་མང་ཚོགས་མང་པོ་ཅིག་ཨ་ནི་ཕེབས་ཚར་ཤག་འོས་བསྡུ་གྲ་སྒྲིག་ཧ་ཅང་ཡག་པོ་གནང་ཤག་དེ་ལ་འདྲ་བོ་ཆ་བཞག་པ་ཡིན་ན་སྤྱིལ་བུ་ལབ་ཀྱི་རེད་བ། ད་ལྟ་པོ་ལིང་བུཐ་35་གྲ་སྒྲིག་གནང་ཤག་འདི་ནང་ལོགས་ནས་ད་ལྟ་འདི་ནང་ལོགས་ལ་ཉེན་རྟོག་པ་རྒྱ་གར་གྱི་ཉེན་རྟོག་པ་གསུམ་འདུག་ཁོང་རྣམ་པ་ཚོས་ཀྱི་སྤྱིལ་བུ་ནང་ལོགས་ལ་ཡ་ད་མི་གཉིས་ལས་མང་ང་འཛུལ་གྱི་འདུག་བས། ཡང་ན་ཁ་པར་འཁྱེར་གྱི་འདུག་བས། འདི་ཚོ་ཚང་མ་སྒང་ལ་ཡ་ལྟ་རྟོག་ཡག་པོ་ཞིག་གནང་གི་འདུག་ཨ་ནི་ད་ལྟའི་གི་ཆ་ལ་ཡ་ཧ་གོ་ཡ་ལ་ཨ་ནི་མི་200་མ་ཟིན་ཙམ་ཅིག་གིས་ཨ་ནི་འོས་འཕེན་ཚར་བའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་བཀྲ་ཤིས་ལྷ་མོ་ལགས། ལགས་སོ། དེ་ད་དེ་ནས་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ལ་མར་འགྲོ་གི་ཡིན། མ་གི་ལ་ཡང་ང་ཚོ་ཨ་ད་ས་གནས་གསར་འགོད་པ་དཔའ་ཆེན་རྡོ་རྗེ་ལགས་ཡོད་རེད། དཔའ་ཆེན་ལགས་ད་ལྟ་ཕ་གི་ཕལ་ཆེར་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་ལ་ཡོད་ས་རེད་བ། དཔའ་ཆེན་ལགས་ཕ་གི་ལ་ད་ལྟ་ད་མི་མང་ལོས་སླེབས་འདུག་ཕ་གི་ལ་ཡ་ད་འོས་བསྡུའི་ལས་རིམ་ག་འདྲས་རོ་ཞིག་འགྲོ་གི་འདུག་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལྷ་མོ་ལགས། ང་ད་ལྟ་ལྡི་ལི་བོད་སྒར་བསམ་ཡས་གླིང་མན་ཇུ་ཊི་ལའི་གི་ད་ལྟ་འོས་བླུགས་ས་དེར་སླེབས་བསྡད་ཡོད། དེ་ལྡི་ལིའི་ནང་ལ་སྤྱི་བཏང་ད་ལྟ་ས་ཚིགས་ལྔ་ཡོད་པའི་ཁོངས་ནས་འདི་ད་ལྟ་ས་ཚིགས་ཆེ་ཤོས་དེ་རེད། ད་རང་ཞོགས་ཀའི་ཆུ་ཚོད་9་པ་ནས་དེ་ལྡི་ལི་ལ་འོས་བླུགས་ཡ་ས་ཚིགས་ཚང་མ་ལ་འོས་བླུགས་ཡ་འགོ་བཙུགས་རེད། སྤྱི་བཏང་ལྡི་ལི་ས་གནས་འོས་བསྡུ་ཚོགས་ཆུང་ངོས་ནས་ལྡི་ལིའི་ནང་ལོགས་ལ་ས་ཚིགས་ཁག་ལྔ་ཅིག་གོ་སྒྲིག་བྱས་ཡོད་རེད། དང་པོ་འདི་ཕ་གིའི་ལྡི་ལི་དོན་གཅོད་ཁང་བྱས། གཉིས་པ་འདི་ལགཤྨི་ན་གར་བྱས། ཨ་ནི་དེ་ནས་གསུམ་པ་འདི་ལྡི་ལི་རོ་ཧི་ནི་ཁུལ་རེད། ཨ་ནི་དེ་ག་ནང་བཞིན་བུདྡྷ་བི་ཧར་བྱས། ད་ལྟ་ས་ཚིགས་ཆེ་ཤོས་འདི་ད་ལྟ་ལྡི་ལི་བོད་སྒར་བསམ་ཡས་གླིང་འདི་ཆགས་བསྡད་ཡོད་རེད། ཨ་ནི་ད་རང་ཞོགས་ཀས་བོད་སྒར་བསམ་ཡས་གླིང་གི་མི་དེ་ཚོ་ཅིག་འོས་བླུགས་ཡ་འདི་ཆུ་ཚོད་9་པ་ནས་གྲ་སྒྲིག་བྱས་ཡོད་པ་ཡིན་ནའི། ད་ལྡི་ལི་གི་མི་དེ་ཚོ་ཡང་དགོང་དག་ཕྱི་པོ་ཉལ། ཞོགས་ཀས་ཕྱི་པོ་ལངས་དགོས་ཀྱི་ཡོད་དུས་ད་ལྟའི་ཆ་ལ་འཚང་ཁ་ཞེ་པོ་དེ་འདྲ་ད་མི་འདུག་ཡིན་པ་ཡིན་ནའི་འོས་བསྡུ་ཚོགས་ཆུང་གི་ངོས་ནས་ ཉིན་གུང་རྒྱབ་ལོགས་ནས་ཏོག་ཙམ་མི་མང་བ་འགྲོ་ཡས་ཀྱི་རེ་བ་བྱེད་བསྡད་ཤག་ལ། སྤྱི་བཏང་ལྡི་ལིའི་ནང་ལོགས་ལ་སྔ་ལོ་ཡིན་པ་ཡིན་ན་2021་ལོ་ཡིན་པ་ཡིན་ན་དེབ་སྐྱེལ་བྱེད་མཁན་གྱི་གྲངས་ཀ་དེ་1500་ལྷག་ཙམ་ཅིག་ཆགས་ཤག་ཨ་ནི་ད་རེས་དེ་ལ་26་གི་འོས་བསྡུ་དེའི་ནང་ལ་དེབ་སྐྱེལ་བྱེད་མཁན་དེ་དེབ་སྐྱེལ་བྱེད་མཁན་གསར་པ་ཞུ་དགོས་རེད་བ། དེ་1400་རེད་ཤག་ཨ་ནི་དེའི་ནང་ནས་200་ཅིག་ཨ་ནི་ས་གནས་གཞན་ཁག་ནས་རེད་ཤག་ལ། ལགས་འོང་བཀྲ་ཤིས་ལྷ་མོ་ལགས། ལགས་སོ། དེ་ནས་ང་ཚོ་ད་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་ལ་ཡང་ང་ཚོའི་ས་གནས་གསར་འགོད་པ་བསྟན་འཛིན་ལྷ་རྒྱལ་ལགས་རྩ་ལ་ཡར་འགྲོ་གི་ཡིན། ད་ལྷ་རྒྱལ་ལགས་ད་ལྟ་ལ་དྭགས་ཀྱི་ས་ཚིགས་ག་བ་ལ་ཡོད་ན། ད་ཕ་གི་ལ་ཡང་འོས་བསྡུ་ལས་རིམ་ད་ལྟ་ག་འདྲས་འདྲ་བོ་ཅིག་འགྲོ་གི་འདུག་ལགས། ཐོག་མ་དེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་ལགས། ཨ་ནི་ད་ལྟ་ལ་དྭགས་ཆ་བཞག་པ་ཡིན་ན་ཨ་ནི་ས་ཚིགས་12་འདུག་གཏན་འབེབས་གནང་བཞག་ད་ལྟ་དེ་ང་ཡོད་ས་འདི་ས་ཚིགས་བརྒྱ་ཤོག་11་སྲོང་བཙན་གླིང་ལ་ཆགས་བསྡད་ཡོད། སྲོང་བཙན་གླིང་ལ་ཆ་བཞག་པ་ཡིན་ན་བརྒྱ་ཤོག་སྲོང་བཙན་གླིང་བྱས། ཨ་ནི་བོད་ཁྱིམ་བྱས། ཨ་ནི་བརྒྱ་ཤོག་གསུམ་པ། ཨ་ནི་ཆུ་ཤུལ་བྱས། ཨ་ནི་ས་ཚིགས་གསུམ་པ་ཆགས་བསྡད་ཡོད། ཨ་ནི་སྤྱི་བཏང་ས་ཚིགས་12་ཡོད་པ་བྱས། ཨ་ནི་ད་ལྟ་ལ་དྭགས་བསོད་ནམས་གླིང་ཁོ་རང་ཆ་བཞག་པ་ཡིན་ན་ཨ་ནི་ས་ཚིགས་བཞི་འདུག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་ཨ་ནི་ས་ཚིགས་བརྒྱད་དེ་ཨ་ནི་བྱང་ཐང་ཁུལ་ལ་རེད་ཤག་བྱང་ཐང་ཁུལ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ས་ཚིགས་བརྒྱད་ཡོད་པ་བྱས། ཨ་ནི་ཞོགས་ཀས་ཕྱག་ཚོད་6་པ་ནས་འདུག་སེ་དབུ་འཛུགས་གནང་ཡ་ཅིག་བྱེད་བསྡད་འདུག་ཨ་ནི་ད་ལྟ་ལ་དྭགས་བསོད་ནམས་གླིང་ཆ་བཞག་པ་ཡིན་ན་ཆུ་ཚོད་9་པ་ནས་འདུག་དབུ་འཛུགས་གནང་བྱས་ནས་ད་ལྟ་འདུག་སེ་ཞུ་ཡ་ཡིན། བྱང་ཐང་ཁུལ་ལ་ཕྱག་ཚོད་6་པ་ནས་འདུག་ད་དབུ་འཛུགས་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ད་བྱང་ཐང་ཁག་གི་ད་ཅིག་གི་ར་ལུག་འཚོ་མཁན་རེད། དེ་ཚོ་སྔ་པོ་ནས་འདུག་སེ་ཐོན་དགོས་ཡོད་དུས་ཨ་ནི་ཕྱག་ཚོད་6་པ་ནས་དབུ་འཛུགས་གནང་བྱས་ནས་ཨ་ནི་ཕྱག་ཚོད་2་པ་ལ་འདུག་སེ་ཚར་ཡ་གི་ཨ་ནི་ཁོ་རང་ཚོ་གི་ཚོད་དཔག་འདུག་སེ་གནང་གི་འདུག་ལགས་སོ། ད་དེ་ནས་ད་ང་ཚོ་མར་རྒྱ་གར་ལྷོ་ཕྱོགས་ཁུལ་ལ་འགྲོ་གི་ཡིན། ཕ་གི་ལ་ཡ་ད་ལྟ་ང་ཚོའི་གི་གསར་འགོད་པ་བསྟན་འཛིན་བསོད་ནམས་ལགས་ཕ་གི་ལ་ཡོད་རེད། ཕལ་ཆེར་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡོད་རེད་བ། བསོད་ནམས་ལགས། མོན་གྷོ་འདོད་རྒུ་གླིང་ལ་ཡ་ད་ད་ར་ཞོགས་ཀས་ཆུ་ཚོད་ག་ཚོད་ནས་འགོ་བཙུགས་ཡོད་ན། ད་ད་ལྟ་ཕ་གི་ལ་འོས་བསྡུ་ལས་རིམ་ག་འདྲས་འགྲོ་གི་འདུག་བསོད་ནམས་ལགས། ལགས་འོང་། བཀྲ་ཤིས་ལྷ་མོ་ལགས། ཨ་ནི་ཚང་མ་ལོ་ལ་འཚམས་འདྲི་དང་འབྲེལ་བྱས། ད་ལྟ་ང་ཡོད་ས་དེ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་འབྲས་སྤུངས་བླ་སྤྱི་གི་ཚོགས་ཆེན་མདུན་ཐང་དེ་ལ་ཡོད། ཨ་ནི་ད་ལྟ་དེ་ལྟ་བུ་མཚོན་ན་ས་གནས་དེ་ལ་ཡ་ཚ་བ་ག་ལ་གང་འཚམ་འདུག་ད་ལྟ་ཉི་མ་ཡི་དཔེ་ཤུགས་ཆེན་པོ་འདུག་ཡིན་ནའི་དེ་ལ་ཞོགས་ཀས་ཕྱག་ཚོད་9་པ་ནས་ད་རྦད་དགེ་འདུན་པ་རྦད་ད་ག་ལ་གང་འཚམ་འཚང་ཁ་ཤུགས་ཆེན་པོའི་ངང་ནས་ཨ་ནི་འོས་འཕེན་དེ་ག་ལ་མཉམ་ཞུགས་ཤུགས་ཆེན་པོ་གནང་བསྡད་ཤག་ཨ་ནི་དེ་ལ་ལྟ་བུ་མཚོན་ན་ད་ལྟ་ཆུ་ཚོད་9་པ་ནས་འགོ་བཙུགས་བྱས། ད་ལྟ་བར་དུ་ཡ་ད་ཅིག་མི་གྲངས་200་300་ཅིག་ད་ཕལ་ཆེར་འོས་འཕེན་ཚར་བ་འཕེན་ཟིན་པ་འདྲ་བོ་ཅིག་རེད། ཨ་ནི་མ་ཟད་ད་ལྟ་མོན་གྷོ་ས་གནས་ལྟ་བུ་མཚོན་ན་འོས་འཕེན་ས་གི་ས་ཚིགས་དེ་12་ལ་ཡ་བགོས་གནང་ཤག་ད་ལྟ་ཤར་རྩེ་གྲྭ་ཚང་རེད། དེ་ག་ནང་བཞིན་བྱང་རྩེ་གྲྭ་ཚང་། ཨ་ནི་རྙིང་མ་དགོན་པ། ཁོང་རྣམ་པ་ཅིག་དགའ་ལྡན་བླ་སྤྱི་གི་ཚོགས་ཆེན་གྱི་མདུན་ཐང་ལ་ཡ་འཛོམས་བྱས། ཨ་ནི་འདུག་ཚོགས་ཆེན་ནང་ལོགས་ལ་ཡ་འོས་འཕེན་ཡས་ཀྱི་འདུག་གྲ་སྒྲིག་གནང་ཤག་དེ་ག་ནང་བཞིན་ཨ་ནི་སྒོ་མང་གྲྭ་ཚང་དང་བློ་གསལ་གླིང་རེད། ས་སྐྱ་རེད། ར་སྟོད་དེ་གའི་གྲྭ་ཚང་གི་དགེ་འདུན་པ་རྣམ་པ་དེ་གས་ཨ་ནི་ཅིག་འབྲས་སྤུངས་བླ་སྤྱི་ལ་ཕར་འཛོམས་བྱས་ཡང་འདུག་གནང་ཡས་བྱས། ཨ་ནི་གཞིས་གྲོང་དང་པོ་གཉིས་པ་དེ་ག་ནང་བཞིན་གསུམ་པ་བཞི་པ་དེ་གས་ཨ་ནི་སོ་སོ་སོ་གཞིས་གྲོང་གི་སྤྱི་ཁང་ཡོད་ར། དེ་ནང་ལོགས་ལ་ཨ་ནི་ཞོགས་ཀས་ཆུ་ཚོད་9་པ་ནས་དང་པོ། དེ་ག་ནང་བཞིན་ཡང་གཉིས་པ་ནས་ལྔ་པ་ལ་ནས་འདུག་བགོས་གནང་ཤག་ལབ་ནས་ཞུ་ཡས་ཡིན། ལགས་སོ། བསོད་ནམས་ལགས། ཨ་ནི་ང་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན། བསོད་ནམས་ལགས། ད་ཕ་གིའི་ས་གནས་མི་མང་མཉམ་དུ་ཡང་ཅིག་བཀའ་མོལ་ཞུ་ཡས་དང་ཨེ་འདྲ་འདྲ་བོ་གས་བྱུང་སོང་བས། སྤྱིར་བཏང་ནས་ད་འོས་བསྡུ་ནང་ལོགས་ལ་ཆ་ཤས་ལེན་སྟངས་འདྲ་བོ་འདི་ག་འདྲས་འདུག་ཕ་གི་ལ། འོ་འདི་སྐོར་ལ་ཅིག་གསུང་རོགས་གནང་། ལགས་འོང་། བཀྲ་ཤིས་ལྷ་མོ་ལགས། དེ་ལ་ད་ཅིག་དགེ་འདུན་པ་རེད། མི་མང་ཚོ་གི་མཉམ་ཞུགས་དེ་ད་ཧ་ལས་པ་རེད་ཤག་ཨ་ནི་ད་ལྟ་ང་ཚོས་འདི་ད་འོས་འཕེན་ཚར་རྗེས་ཁོ་རང་ཚོ་ཁག་ཅིག་ལ་ཡ་བཅར་འདྲི་ཞུ་དུས་འདི་ནང་ལོགས་ནས་ཡང་ང་ཚོ་གནད་ཡོད་མི་སྣ་ད་ལྟ་ཨེམ་ཆི་རྟ་མགྲིན་ལགས་འདུག་ཕེབས་གནང་སོང་། ཨ་ནི་ཨེམ་ཆི་རྟ་མགྲིན་ལགས་ཁོ་རང་གིས་ད་ཅིག་འདི་འོས་འཕེན་འདི་ཅིག་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། འདི་ང་ཚོ་དམངས་གཙོ་གི་འགན་ཆེན་པོ་ཅིག་དང་དེ་འདྲས་ཅིག་གསུངས་གནང་སོང་། ཨ་ནི་མ་ཟད་ད་ལྟ་ང་ཚོའི་དགེ་འདུན་པ་ཅིག་ལ་ཡ་འདུག་བཀའ་འདྲི་ཞུས་ཡིན། ཨ་ནི་དགེ་འདུན་པ་ཁོ་རང་གི་ཡང་ཅིག་རེ་འདུན་ལ་ཡ་ད་ཅིག་འདི་འོས་ག་ལ་བ་ད་དགེ་འདུན་པ་ཁོ་རང་གི་རེ་འདུན་ལ་ཡ་ཨ་ནི་ཅིག་ད་ཅིག་འོས་མི་འདེམས་ཐོན་ཞུ་བ་སུ་ཡིན་ནའི་ད་ཅིག་ཁོ་ང་ཚོའི་ཆོལ་ཁ་ཆོས་ལུགས་མཐུན་སྒྲིལ་རེད། ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་དང་དེ་འདྲས་ག་ལ་ཡ་ཅིག་ཤུགས་སྐྱོན་གནང་དགོས་ཡ་གི་དེ་འདྲས་ཀྱི་རེ་འདུན་ཞིག་བཏོན་གནང་སོང་། ད་ཚོར་བ་ད་དཔེ་ཡག་པོ་འདུག་གང་ཟེར་ན་ང་རང་ཚོ་ལ་ད་ག་རེ་ཟེར་དགོས་རེད། སྤྱི་བཏང་གི་ང་ཚོ་དམངས་གཙོ་གི་ད་ཅིག་ཡོད་ར། ལས་འགན་ཅིག་གནང་བ་རེད། ལས་འགན་འདི་ད་སོ་སོ་གི་བོད་པ་ཡིན་པའི་ཆ་ནས་ཚང་མས་དང་དུ་ལེན་བྱས་འགན་འཁུར་བྱས་བྱས། འདིའི་ལས་རིམ་འདི་ཚོའི་ནང་ལོགས་ལ་མཉམ་ཞུགས་བྱས། ཨ་ནི་མཉམ་ཞུགས་བྱས་པ་ཙམ་མིན་པ་ཨ་ནི་དངོས་སུ་ཡོང་བྱས་ལས་དོན་ཚགས་ཚུད་བྱེད་ཡོང་ཐུབ་པ་དང་། མ་འོངས་པ་ཡིན་ན་ང་རང་ཚོ་ད་བོད་དོན་གྱི་སྐོར་ལ་ཡ་ད་ལས་ཀ་བྱེད་མཁན་མི་ཅིག་འདིའི་ནང་ལ་ཡ་འོས་བླུགས་ནས་ཨ་ནི་འོས་ནང་ལ་ཡ་སླེབས་ཐུབ་པ་ཡིན་ན་ཨ་ནི་ ལྷག་པར་དུ་ཚང་མ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཨེམ་ཆི་ལགས་ཐེངས་འདི་གི་ད་སྲིད་སྤྱི་གཉིས་ཀྱི་ཕྱི་ལོ་2026གི་འོས་བསྡུ་འདིའི་ནང་ལོགས་ལ་ཡང་ཨེམ་ཆི་ལགས་ཀྱིས་ད་ལྟ་འོས་འཕེན་ས་ཁོ་རང་ཚོ་ལ་ཡང་ཅིག་རེ་བ་འདྲ་བོ་ཞིག་དང་མ་སོང་ན་འོས་མི་འདི་གའི་ནས་ག་རེ་འདྲ་བོ་ཞིག་བཅང་གི་ཡོད་ན། ད་རེ་བ་ད་ཆེན་པོ་ཡོད་ཙང་འོས་འཕེན་རྗེས་ད་མིང་བྲིས་ཡོད་རེད་བ། ད་ཡིན་ནའི་གི་ཞུགས་མཁན་ཚོ་གི་ཕྱག་ལས་དེ་ཡག་པོ་ཞིག་གནང་གི་ཡོད་མ་ཡོད་ད་སོ་སོ་དོ་བདག་ནས་ཧ་གོ་གི་རེད་བ། ཟེར་དེ་ཡིན་དུས་ཙམ་པ་ད་ལས་འགན་དང་འགན་འཁྱེར་བའི་ཐོག་ནས་ཨ་ནི་མིའི་རེ་བ་བྱས་པ་དེ་ད་ཕངས་མེད་ལ་མ་བཏང་བ་བྱས་ཨ་ནི་རེ་བ་དེ་སྐོང་ཐུབ་ཡས་ཀྱི་སོ་སོ་གི་འགན་དང་དུ་ལེན་ཨ་ནི་བསམ་བློ་ཡག་པོ་བཏང་ཐུབ་ཡས་དེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་དོན་དག་འགྲུབ་ཀྱི་རེད་མ་གཏོགས་གཞན་འགྲུབ་ཀྱི་མ་རེད་བ། ལགས། ཨ་ནི་དེ་ངས་ཁ་སྣོན་ཅིག་རྒྱག་ཆོག་པ་ཞིག་ད་ལྟ་དེ་ད་མོན་གྷོ་ས་གནས་ལྟ་བུ་མཚོན་ན་དེ་སྔ་སྤྱི་ལོ་2021ལོ་ལ་ཡ་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་ཁྲོད་ལ་དེབ་སྐྱེལ་བྱེད་མཁན་དེ་གྲངས་6226འདྲ་བོ་ཅིག་བྱུང་ཤག་ཨ་ནི་ད་ལྟའི་ཆ་ལ་ཡ་སྤྱི་ལོ་2025་26གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཡ་དེབ་སྐྱེལ་བྱས་པ་དེ་6611རེད་ཤག་ལགས། ལགས་སོ། ལགས་སོ་བསོད་ནམས་ལགས། འདི་ནས་ད་ང་ཚོ་ཡར་བཞུགས་སྒར་རྡ་རམ་ས་ལ་ལ་ཡར་ཅིག་ཡོང་གི་ཡིན། ད་ངག་དབང་བྱང་ཆུབ་ལགས་ཁྱེད་རང་ད་ལྟ་ད་བོད་གངས་ཅན་སྐྱིད་གཤོངས་བཞུགས་པའི་སྐབས་སུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ཀྱི་ཡོད་རེད། ས་ཆ་གི་ཆ་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ་ལགས། ཕ་གི་ལ་ད་ལྟ་ད་སྤྱིར་བཏང་ནས་ད་ར་ཞོགས་ཀའི་འོས་བསྡུ་ལས་རིམ་འགོ་བཙུགས་པ་དང་འབྲེལ་ནས་ཕལ་ཆེར་དབུས་འོས་བསྡུ་འགན་འཛིན་ལ་ཡ་བཅར་འདྲི་ཞུ་བའི་གོ་སྐབས་ཅིག་བྱུང་ཡོད་ས་རེད། ཁོ་རང་གིས་ག་རེ་གསུང་གི་འདུག་བྱང་ཆུབ་ལགས། ལགས་འོང་། ད་དེ་རིང་དེ་གོང་དུ་ཞུས་པ་ནང་བཞིན་གྱི་རེད། ད་ལྟ་ཞོགས་པ་ཆུ་ཚོད་9པ་ནས་བྱས་བྱས་ཕྱི་དྲོ་ཆུ་ཚོད་5པ་བར་དུ་ཆགས་ཀྱི་འདུག་ཨ་ནི་ད་ལྟ་མཛད་གཙོ་རྣམ་པ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ད་ལྟ་ཆུ་ཚོད་9པ་གཡས་གཡོན་ལ་འདུག་ཕེབས་བྱས། ཨ་ནི་ད་ལྟ་འོས་ཤོག་འཕེན་གྲུབ་སོང་། ཨ་ནི་ཁོ་རང་རྣམ་པ་ཚོ་ཕེབས་ཚར་སོང་། ཨ་ནི་འདི་དང་འབྲེལ་ནས་ང་ཚོ་གི་ད་ལྟ་འོས་བསྡུ་འགན་འཛིན་ལ་ཡ་བཅར་འདྲི་ཞུས་པའི་གི་སྐབས་སུ། ད་ལྟ་འོས་བསྡུ་བྱེད་སའི་གི་ས་ཚིགས་འདི་ད་འཛམ་གླིང་ནང་ལོགས་ནས་ད་ལྟ་རྒྱལ་ཁབ་ཁྱོན་27ནང་ལོགས་ལ་ཨ་ནི་འོས་ཤོག་གནང་གི་ཡོད་པ་དང་། ད་ལྟ་ལས་བྱེད་ཨ་ནི་1800ལྷག་འདི་འདྲ་ཅིག་ཡོད་པ་གསུང་གི་འདུག་ད་ག་ནང་བཞིན་ཨ་ནི་ག་ཞུ་དགོས་རེད། ད་ལྟ་འོས་བསྡུ་བྱེད་སའི་གི་ས་ཚིགས་འདི་310འདུག་གསུང་གི་འདུག་ལྷག་པར་དུ་ད་ལྟ་ད་དེ་རིང་གི་ཉིན་མོ་དང་འབྲེལ་ནས་ཨ་ནི་ད་ལྟ་སྔོན་འགྲོ་འོས་བསྡུ་ཆགས་བསྡད་དུས་ཙམ་པ་ལ་དེ་རིང་གི་ཉིན་མོ་དང་འབྲེལ་བྱས་ད་རྩ་བའི་ང་རང་ཚོ་བཙན་བྱོལ་ནང་སླེབས་བྱས་ད་མི་ལོ་65ཙམ་འགྲོ་གི་ཡོད་རེད། ཨ་ནི་འདི་དང་འབྲེལ་ནས་ད་ལྟ་འོས་བསྡུ་འགན་འཛིན་མཆོག་གིས་ད་རྒྱ་ནག་གི་ངོས་ནས་ཨ་ནི་ང་རང་ཚོའི་གི་ད་ཅིག་བཙན་བྱོལ་སྤྱི་ཚོགས་འདི་ག་ཞུ་རེད། གཏོར་ཡས་ལ་ཡ་ཅིག་ད་འབད་བརྩོན་མང་པོ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལྟ་བར་དུ་ལམ་ལྷོང་འགྲོ་ཡོད་མ་རེད་བྱས་བྱས་འདུག་ད་དེ་འདྲ་དང་འབྲེལ་ནས་ཨ་ནི་ད་ལྟ་རྒྱ་ནག་ལ་ཡ་འདུག་བརྡ་ལན་གནང་སོང་། འདི་དང་མཉམ་དུ་ད་ལྟ་དཔལ་ལྡན་ཚོགས་གཙོ་ད་ལྟ་ཚོགས་གཙོ་མཆོག་གི་ངོས་ནས་ཨ་ནི་ད་ལྟ་ང་རང་ཚོའི་གི་འོས་བསྡུ་ལས་རིམ་འདི་གི་བརྒྱུད་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ད་ང་རང་ཚོའི་གི་བཙན་བྱོལ་གཞུང་འདི་དམངས་གཙོ་ཚད་ལྡན་ཡིན་པ་ཅིག་ལ་ཡ་འདུག་ངོས་འཛིན་གྱི་བརྡ་ལན་ཞིག་འདུག་གནང་སོང་ཞེས་ཞུ་ཡ་ཡིན། ཨ་ནི་གཤམ་ལ་ཡ་འདི་གི་གནས་ཚུལ་རྒྱས་པ་ཞིག་གཟིགས་རོགས་གནང་། ད་གང་ལྟར་འཛམ་གླིང་ཡོངས་ལ་ཡ་ད་བཙན་བྱོལ་ནང་ལ་བཅར་བསྡད་ཡོད་དེ་ཡིན་ན་འཛམ་གླིང་ཡོངས་ལ་ཡ་བོད་མི་ཚོ་གི་ད་ང་ཚོ་སོ་སོའི་སྒྲིག་འཛུགས་དེ་སོ་སོའི་འཐབ་རྩོད་དེ་རྒྱུན་འཁྱོངས་ཀྱི་དོན་དག་ལ་ཡ་ད་ད་རེས་ཅིག་ང་རང་ཚོ་དབུ་ཁྲིད་རྣམ་པ་ཚོ་བདམས་ཐོན་བྱས་ཀྱི་དུས་ཚོད་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཚང་མས་ཀྱི་དོ་སྣང་ཞུ་གནང་གི་འདུག་འགན་འཁྱེར་གནང་གི་འདུག་ཨ་ནི་རྣམ་པ་ཚོ་རེད། གསར་འགོད་པ་རྣམ་པ་ཚོ་རེད། ཨ་ནི་གང་ཟག་རེད། ཚང་མས་ཀྱི་འདི་ད་གལ་ཆེ་དོན་ཆེན་ཅིག་ལ་བརྩིས་བྱས་ཨ་ནི་མང་ཚོགས་ནང་ལོགས་ནས་སྔར་དང་མ་འདྲ་བའི་ཚ་ཚ་འུར་འུར་ཐོག་ལ་ཡ་དོ་སྣང་བྱུང་སོང་། ཨ་ནི་ཚང་མ་ལ་ཡ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཡ་ཡིན་ལགས། ད་ད་ལྟའི་ཆ་ལ་ཡ་འཛམ་གླིང་གི་ཅིག་ཆབ་སྲིད་འགྱུར་འགྲོས་དང་དེ་ཚོ་མང་པོ་ཅིག་ནས་ཡ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད་ལ། དེའི་ནང་ད་ང་རང་ཚོའི་གི་ད་ལྟ་བཙན་བྱོལ་བོད་མིའི་གི་2026གི་འོས་བསྡུ་དང་འབྲེལ་བྱས་ཨ་ནི་ཡང་ཅིག་གནད་འགག་རེད། འདི་ཨ་ནི་རྒྱ་ནག་ལ་ཡང་བརྡ་ལན་ག་རེ་ཡོད་ན། ད་ང་རང་ཚོ་དེ་རུག་རུག་བྱས་ནས་བསྡད་བྱས་བཙན་བྱོལ་སྒྲིག་འཛུགས་ཤིག་བཙུགས། ཨ་ནི་ད་ལྟ་བར་དུ་ལོ་60ལྷག་ཅིག་འཐབ་རྩོད་རྒྱུན་འཁྱོངས་བྱས་ད་ག་རང་བརྡ་ལན་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་རྒྱ་ནག་ངོས་ནས་ད་ལོ་60ལྷག་ནང་ལོགས་ལ་ཡང་ང་ཚོ་འཐབ་རྩོད་ཨ་ནི་ཅིག་རྩ་མེད་བཏང་ཡང་འབད་བརྩོན་མང་པོ་བྱས་ཡོད་རེད། བོད་ནང་ལོགས་ཨ་ཅང་ཅང་ཕྱི་ལོགས་ལ་ཡིན་པའི་ནས་ད་ད་ལྟ་ཡིན་པའི་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ང་རང་ཚོ་སྒྲིག་འཛུགས་རེད། ང་རང་ཚོ་འཐབ་རྩོད་དེ་རྒྱུན་འཁྱོངས་མ་ཡོང་དང་ལམ་ལྷོང་མ་ཡོང་འབད་བརྩོན་གནང་བསྡད་ཡོད་རེད། ཡིན་ནའི་ད་ལྟ་བར་དུ་ལམ་ལྷོང་གང་ཡང་བྱུང་ཡོད་མ་རེད། ང་རང་ཚོ་གི་སྙིང་སྟོབས་རེད། ང་རང་ཚོ་གི་སེམས་ཤུགས་ལྷག་བསམ་གྱི་ཐོག་ནས་ད་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་ཐོག་ལ་རེད། བོད་མི་སྒྲིག་འཛུགས་ལ་ཡ་དབུ་སྤུན་ཟླ་ཞུ་ཡ་རེད། ད་ག་ནང་བཞིན་དངོས་སུ་འཐབ་རྩོད་ནང་ལོགས་ལ་འགན་འཁྱེར་ཡ་གི་ཐོག་ནས་ད་ལྟ་བར་དུ་ཧྲ་ཏག་ཏག་བྱུང་ཡོད་རེད། སོང་ཙང་ང་ཚོའི་རེ་བ་ལ་རེད། ང་ཚོའི་ཡིད་ཆེས་ལ་ཡ་གང་ལྟར་ད་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་ལ་ཡ་ཨ་ནི་བོད་མི་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་ཡ་ད་རེས་དེ་འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་ཨ་ནི་ཡག་ཐག་ཆོད་ཞིག་གནང་ཡ་གི་དང་ཨ་ནི་འོས་བསྡུ་དེ་ཚགས་ཚུད་པོ་འགྲོ་ཡ་ལ་ཡ་ང་ཚོ་རེ་བ་རྒྱག་གི་ཡོད་ལགས། ལགས་འོང་། ད་རྩ་བའི་ང་ཚོ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་ནས་ད་ང་ཚོ་བོད་མི་མང་ཚོགས་ཀྱི་ཐོག་ནས་དམངས་གཙོ་ལག་བསྟར་བྱས་ནས་ང་ཚོ་འོས་བསྡུ་བྱེད་ཡ་དང་འོས་འགན་ལེན་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་རེད་བསམ་གྱི་འདུག་དེ་འདི་ང་ཚོ་བོད་མི་ཚང་མས་ཨ་ནི་དེ་ཚོ་ཐོག་ལ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་ཡང་ད་ང་ཚོ་བཙན་བྱོལ་བའི་སྤྱི་ཚོགས་ཅིག་ཡིན་པ་ཅིག་ མང་བ་མཁྱེན་གྱི་ཡོད་རེད། དེ་མཁྱེན་པའི་ཐོག་ནས་ང་ཚོ་སྒྲིག་འཛུགས་འདི་ཡང་ནི་བཙན་བྱོལ་གྱི་སྒྲིག་འཛུགས་གལ་ཆེན་པོ་ཅིག་ཡིན་པ་ངོས་འཛིན་ཐུབ་ཡ་དེ་ད་ལྟའི་གི་དམངས་གཙོའི་གི་སྒྲིག་འཛུགས་འདིའི་ཐོག་ནས་ཡོང་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་འོས་བསྡུ་བྱས་ནས་ཐོན་མཁན་གྱི་བོད་མི་མང་སྤྱི་འཐུས་ཡིན་ན་འདྲ་སྲིད་སྐྱོང་ཡིན་ན་འདྲ་ད་མི་མང་གིས་ཀྱི་འོས་བསྡུ་བྱས་ནས་ཡར་བཏང་གི་ཡོད་རེད། ཡར་སླེབས་ཡོང་དུས་ཨ་ནི་སོ་སོའི་ངོས་ནས་ཀྱི་ང་རྒྱལ་བྱས་ནས་ད་ང་མི་མང་གི་ཞེ་པོ་རྒྱབ་སྐྱོར་ཚད་མཐོན་པོ་འདུག་གཅིག་རེད་གཉིས་རེད་ཟེར་དེ་འདྲས་མ་ཡིན་པ་བྱས་ནས་སོ་སོའི་ངོས་ནས་མི་མང་གི་ཞབས་ཕྱི་སྒྲུབ་ཡག་གི་མངོན་འདོད་ཀྱི་ཐོག་ནས་ཡར་བཏང་འོང་དུས་སོ་སོའི་ངོས་ནས་ལྷག་བསམ་རྣམ་དག་གི་ཐོག་ནས་བོད་སྤྱི་པ་དང་ནི་བོད་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་ཧུར་ཐག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ནི་དེ་རིང་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཐོག་ནས་ད་རྒྱལ་ཁབ་ཁག་27ནས་འོས་བསྡུ་གི་ཉིན་རྒྱ་དུས་གཅིག་ལ་དེ་གནང་དགོས་རེད། ནི་ཚང་མ་འོས་བསྡུ་ལམ་ལྷོང་ཡོང་ཡ་གཅིག་དང་ནི་དེ་ག་ནང་བཞིན་གྱི་བོད་བསྟན་སྲིད་ཀྱི་དབུ་འཕང་དགུང་དུ་མཐོ་ཡ་གི་སྨོན་འདུན་ཞུ་ཡིན། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་གནང་ཐུབ་མཁན་ཅིག་འདི་ཁྱེད་རང་ཚོ་ཐུགས་ལ་བཞག་ནས་འོས་ཤོག་འཕེན་དགོས་པ་སྒེར་གྱི་འགྲིག་མ་འགྲིག་སྐད་ཆ་ཁྱོན་ནས་མ་རེད། འདི་དགོངས་པ་རྒྱ་ཆེ་ས་ནས་བཞེས་ཡ་དེ་གནད་འགག་རེད་ཞུ་ཡ་ཡིན། འོས་ཤོག་ཐེངས་དང་པོ་འདི་ད་པཱ་ལགས་ཀྱིས་བླུགས་རོགས། འདི་ཡིན་དུས་ད་པཱ་ལགས་ཀྱི་ངོས་ནས་ད་བོད་མི་སྤྱི་ཡོངས་ལ་དམིགས་བྱས་ཨ་ནི་ད་ལྟ་འོས་བསྡུ་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ག་རེ་གསུང་བ་ཡིན་ན། ད་དེ་ངའི་འོས་ཤོག་དེ་དང་པོ་ཡིན། དེང་སང་སྔ་སོང་ས་ནས་ཡོང་བྱས་དེ་སྒུག་བསྡད་ཡིན། ད་ད་ལྟ་བླུག་ཡག་གི་གོ་སྐབས་རག་སོང་། དགའ་པོ་བྱུང་། ངའི་འོས་ཤོག་བླུགས་དེ་ནི་ཅིག་འོས་ཐོབ་དང་ནི་ཅིག་དངོས་གནས་དྲང་གནས་བོད་མི་མང་ལ་ཕན་ཐོགས་ཡོང་བ་ཅིག་དཀྲུག་ཤིང་བཞག་ཉན་མིན་པ་ཅིག་ང་ཚོའི་ནང་ནས་ཅིག་འདྲ་མི་འདྲ་མང་པོ་དཀྲུག་ཤིང་བཞག་ཞིག་འདུག་དེ་འདྲས་མེད། དངོས་གནས་གཞུང་དང་སྒེར་གཉིས་ཀྱི་ལ་ཕན་ཐོགས་ཅིག་ཡོང་ཤོག་ཟེར་གི་སྨོན་ལམ་བརྒྱབ་ཡིན་ན་ད་ག་ནང་བཞིན་གནང་རོགས་གནང་ཞུ་ཡིན། ད་དེ་ནས་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ལ་མར་འགྲོ་གི་ཡིན། ད་ལྡི་ལི་འདྲ་བོ་ཆ་བཞག་ན་སྤྱིར་བཏང་ནས་ཕ་གི་ལ་བཞུགས་མཁན་གྱི་ད་བོད་མི་མང་པོ་ཅིག་ཡོད་རེད། འདི་སྒང་ལ་ད་ཁོ་ས་ཚིགས་ཀྱི་ཆ་ནས་ཕྱི་ལོགས་མི་མང་པོ་ཅིག་ཡོད་བྱས་པའི་སྐབས་སུ་ཕ་གི་ལ་ཡ་ད་མི་ཡོང་སྟངས་དང་འདི་གའི་ག་འདྲས་ཤིག་འདུག་པ་ཆེན་ལགས། ཨ་ནི་མཉམ་དུ་ཕ་གིའི་མི་མང་དེ་ཚོ་གི་ཡང་ཅིག་ཁོ་རང་ཚོའི་གི་ཆ་ཤས་ལངས་ཕྱོགས་རེད། དེ་ཚོ་ག་འདྲས་འདྲ་བོ་ཞིག་འདུག་ལགས། ཨོ། བཀྲ་ཤིས་ལྷ་མོ་ལགས། ད་ལྟ་ཆུ་ཚོད་11དེ་དུས་ད་དེ་འདྲའི་འདྲ་ཞིག་རེད་ཤག་མི་ཞེ་པོ་ཡོང་མཁན་དེ་འདྲ་ད་མི་འདུག་ཡིན་ནའི་ལྡི་ལིའི་ནང་ལོགས་ལ་འོས་བླུག་མཁན་ད་ལྟ་ཕྱི་ཕྱོགས་ནས་ཕེབས་པའི་གི་མི་མང་པོ་ཞེ་པོ་ཅིག་འདུག་ལ། ཨ་ནི་འདི་དང་སྦྲགས་བྱས་ནས་ད་ལྟ་ངས་ཀྱི་ད་ལྟ་དེ་འོས་བླུག་མཁན་མི་རྒན་པ་ཁག་ཅིག་ལ་སྐད་ཆ་དྲིས་དུས་ཚང་མས་ཀྱི་དེ་ག་རང་རེད་ཤག་ཅིག་ཡ་གི་སུ་སླེབས་པ་ཡིན་ནའི་ཅིག་ཕྱག་ལས་ལྷག་བསམ་རྣམ་དག་གནང་དགོས་ཀྱི་ཡོད་པ་དང་། ཨ་ནི་ཆིག་སྒྲིལ་ཐོག་ལ་ངེས་པར་དུ་ཤུགས་རྒྱག་དགོས་ཀྱི་ཡོད་པ་ཚང་མས་ཀྱི་རེ་བ་འདི་རྒྱག་གི་འདུག་སྨོན་ལམ་ཡང་དེ་ག་རང་རྒྱབ་བསྡད་ཀྱི་འདུག་ལ། ང་མིང་ལ་ཐུབ་བསྟན་བསྟན་འཛིན། ཐུབ་བསྟན་བསྟན་འཛིན་ལགས་ད་ལྟ་དགུང་ལོ་ག་ཚོད་ཡིན་པས། དགུང་ལོ་89། ད་དཔེ་མ་སྲིད་པ་ད་ལོ་འདི་ག་ཚོད་ཐོབ་ནས་གི་ང་རང་ཚོ་སྤྱི་འཐུས་ཚོ་སྲིད་ཞུ་སོ་སོ་སྲིད་ཞུ་སོ་སོ་བླུག་རྒྱུ་ཡོད་པ་དེ་དཔེ་ང་རང་དགའ་བསུ་རྟེན་འབྲེལ་ཆེན་པོ། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བ། ཨ་ནི་རང་དབང་ལུང་པ་ལ་ཨ་ནི་བོད་རང་བཙན་ཐོབ་ནས་ཀྱི་བོད་ལ་ལུས་རྒྱུ་བ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལྟར། ཨ་ནི་བཀྲ་ཤིས་བདེ་ལེགས། པཱ་ལགས་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་ནས་རེ་བ་འདྲ་ཅིག་ག་རེ་བྱེད་ཀྱི་ཡོད། རེ་བ་དེ་ཚོ་ད་དངོས་གནས་དྲང་གནས་ཡིན། བོད་རྒྱ་ཆེ་མི་མང་དོན་དག་ལ་རེ་བ། རྡོག་རྩ་གཅིག་སྒྲིལ་བའི་ཨ་ནི་ལས་འགན་འཁུར་ཡ་དེ་ཚོ་དངོས་གནས་ཡིན། གལ་ཆེ་ཡ་དེ་རེ་བ། ཨ་ནི་ཆོས་ལུགས་དེ་དངོས་གནས་རིས་མེད་ཀྱི་དཔེ་མ་སྲིད་པ་དེ་ནི་བླ་ཆེན་དང་རྣམ་པ་ཨ་ནི་སྐུ་ཚེ་བརྟན་པ་དང་ད་དེ་ཚོ་གི་ཨ་ནི་བྱ་བ་ལམ་འགྲོ་ག་རེ་ཡིན་ན་ལོ་ཚང་མ་ད་གསར་དུ་ཡོང་བ་གི་བཀྲ་ཤིས་བདེ་ལེགས་ཡོད་ད། ཁྱེད་ག་བ་ནས་ཕེབས་ཡིན་ན། ང་ར་ཇི་སི་ཐན་ནས་ཡོང་ཡིན། སེམས་པ་དཔེ་དགའ་བོ་བྱུང་སོང་། ད་རིང་འོས་ཤོག་འདི་ཕུལ་མཁན་དེ་རིང་ལ་ད་སོ་སོ་ཡིན། ང་རང་ཚོ་བོད་རང་བཙན་ནང་ཡོང་ནས་སུ་གི་ཕན་ཐོགས་ཀྱི་རེད་བསམ་འདུག་གཅིག་ཡོད་རེད་བ། སེམས་པའི་ནང་མི་འདུག་ཨོ་རེད། ད་རིང་གི་དུས་ཚོད་ཆགས་ཀྱི་ཡོད་རེད་བ། ད་སོ་སོའི་ངོས་ནས་སུ་ལ་བླུག་དགོས་འདུག་མི་འདུག་ད་ཡ་མ་སོང་། ང་ནིའུ་ཡོག་ནས་ཡོང་ཡིན་ལགས། ཨ་ལས་ད་རིང་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ཁྱེད་རང་མཉམ་ཞུགས་གནང་སོང་བ་ལ་ཚོར་བ་ག་འདྲ་འདྲ་བྱུང་གི་འདུག་ཚོར་བ་ཡག་པོ་འདུག་ལགས། ད་མི་མང་པོ་ཕེབས་ཤག་ར། ཨ་ནི་ཡག་པོ་འདུག་ལགས། སྤྱིར་བཏང་ད་ལན་འདི་རིང་སྔོན་འགྲོ་རེད་བ། རེད་ལགས། ཁྱེད་རང་གི་སྔོན་འགྲོ་དེ་གལ་ཆེན་པོ་ཞེ་པོ་བརྩིས་བྱས་ནས་ཕེབས་ན་ཚུར་ལག་དེབ་གནང་མི་ཕེབས་ལགས། ང་ཚོ་བོད་པ་ཚང་མ་ད་འདི་ཌིའུ་ཊི་རེད་བ། ད་ང་ཚོ་ཊེ་རེ་ཝལ་བྱེད་ཀྱི་ཡོད་དེ་ཡིན་ནའི་ཕ་གིར་བླུག་མ་ཐུབ་ན་དེ་བླུག་ཆོག་པ་ཟེར་ནས་ངས་འདི་རྐང་བཙུགས་ནས་འཁྱེར་ཡོང་བ་ཡིན་པ། ཨ་ནི་ད་འདི་ནས་ལ་དྭགས་ལ་ཡར་འགྲོ་གི་ཡིན། ལྷ་རྒྱལ་ལགས་གསན་གྱི་འདུག་ཨེ་ལགས། ལགས་ལྷ་རྒྱལ་ལགས། ད་ད་ལྟ་ཡ་གི་ལ་དྭགས་ལ་ད་མི་མང་གི་ཆ་ཤས་ལེན་ཕྱོགས་འདྲ་བོ་འདི་ག་འདྲ་འདྲ་བོ་ཅིག་འདུག་ཕ་གི་ས་གནས་མི་མང་མཉམ་དུ་ཡང་ཅིག་ཐད་ཀར་བཀའ་འདྲི་ཞུ་ཡས་དེ་འདྲ་གང་བྱུང་སོང་ལྷ་རྒྱལ་ལགས། ལགས་ལགས། ད་རིང་ད་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གི་ཐོག་མ་ད་ཅིག་གི་འོས་འཕེན་པ་དང་པོ་དེ་ཚེ་རིང་ཕུན་ཚོགས་ལགས་ཆགས་ཀྱི་ཡོད། ངས་འདུག་ས་དྲི་བ་དྲིས་ལན་ཡང་བྱུང་ཡ་བྱས་བྱུང་སོང་། དེ་དང་མཉམ་དུ་ལ་ངས་ཅིག་ཞུས་པ་ཡིན་ན་ད་བྱང་ཐང་ཁག་ལ་ས་གནས་བརྒྱད་ཅིག་ཡོད་རེད་བ། དེའི་སྒང་ལ་ད་བྱང་ཐང་ཧན་ལེ་དང་ཉུ་མ་དང་ཨ་ནི་བྱང་ཐང་སུམ་མདོ་ཚང་མ་ཆུ་ཚོད་9་པའི་ཐོག་ལ་ཨ་ནི་དབུ་འཛུགས་གནང་བཞག་ཨ་ནི་བྱང་ཐང་ཆུ་མུར་དང་ཨ་ནི་བྱང་ཐང་བསམ་ཡས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ཁ་པར་གྱི་ཁ་པར་བཏང་ཡས་དང་འདི་འདྲས་ཅིག་གི་དྲ་ལམ་དང་འདི་འདྲས་ཀྱི་མཐུན་རྐྱེན་མེད་དུས་ག་ནས་ཨ་ནི་འབྲེལ་བ་བྱེད་གསར་འགོད་པས་ཀྱི་འདུག་འབྲེལ་བ་བྱེད་ཐུབ་མ་སོང་ཞུ་ཡ་ཡིན། ཨ་ནི་ད་ལྟ་ས་ཚིགས་ང་འདུག་ལངས་བསྡད་ས་འདི་བརྒྱ་ཤོག་11་གི་སྲོང་བཙན་གླིང་ལ་ཡོད་དུས་ཨ་ནི་ཁོ་རང་ཚོས་དེ་ད་ལྟའི་ཆ་བཞག་པ་ཡིན་ན་ད་ལྟ་སྤྱི་བཏང་མི་300་ཅིག་གི་འདུག་འོས་འཕེན་པ་འདུག་ཕེབས་གནང་ཡོད་ས་རེད། ཡིན་ན་ཡང་ད་ལྟ་ཆ་ལ་ཨ་ནི་མི་70 80་ཞིག་འདུག་སླེབས་ཤག་ད་ལྟ་ང་རང་གི་ཨ་ནི་རྩེ་གཅིག་ཏུ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བླུགས་པ་དེ་ཚང་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་སྒྲུབ་པའི་གི་ཨ་ནི་སྨོན་འདུན་བྱས་བྱས་ནས་ཨ་ནི་རེ་བ་བརྒྱབ་བྱས་ནས་ཨ་ནི་འདུག་བྱས་ནས་འོས་བླུགས་པ་ཡིན་ལགས། ད་ང་རང་གི་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་སུ་ལ་ཡ་འོས་འཕེན་པ་ཡིན་འོས་འཕེན་ཡོད་པ་འདི་ལ་ཡ་ཨ་ནི་རེ་བ་ཆེན་པོ་གཅིག་དང་མ་འོངས་པ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཐུབ་པ་གཅིག་དང་ཨ་ནི་ད་ག་ནང་བཞིན་ང་རང་ཚོ་བོད་སྤྱི་པའི་རྩ་དོན་ལ་ཡ་ཨ་ནི་ཚང་མས་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་འགན་ཆེན་པོ་ཅིག་བཞེས་ཐུབ་པའི་གི་རེ་བ་དང་ཨ་ནི་ཚང་མ་ལོག་ལ་ཡ་སྨོན་འདུན་ཞུ་གི་ཡོད། ད་ངས་དང་པོ་དེ་ལ་དཔེ་ད་ལྟ་འོས་བསྡུ་ཆེན་པོ་འདི་བཀའ་སྤྱི་གཉིས་ཀྱི་འོས་བསྡུ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དཔེ་དམངས་གཙོ་གསོལ་རས་གནང་བ་དེ་དཔེ་མི་སྲིད་ཀྱི་ཨ་ནི་གཟི་བརྗིད་ཆེན་པོ་དེ་བྱིན་རླབས་ཆེན་པོ་ཡིན་པའི་ཐོག་ནས་ཨ་ནི་འདི་སོ་སོ་ལ་ཅིག་ག་རེ་མི་སུས་བདམས་མིན་ནམ་མི་ཡག་སྡུག་ག་རེ་ཟེར་ཡ་དེ་ད་སོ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 ་ལ་དབང་ཆ་100%ཡོད་དུས་ལ་དེ་ནི་སོ་སོ་དཔེ་འདོད་པ་ཁེངས་པ་འདི་དངོས་གནས་དྲང་གནས་ཀྱི་བཙན་བྱོལ་བོད་གཞུང་ལ་མི་རྒྱལ་ཁབ་ཀྱི་དོན་དག་ལ་ཕན་ཐོགས་ག་ཅིག་གི་མི་ཅིག་ཨ་ནི་རང་རང་སོ་སོ་གི་འདོད་པ་ཡོད་པ་དེ་བླུག་ཡ་ཡོད་པ་དེ་ང་དགའ་པོ་ཞེ་པོ་བྱུང་། འདི་དང་མཉམ་དུ་ལ་ད་ཕྱི་ལོ་2021་ལོའི་གི་ད་ལ་དྭགས་ལ་ཡ་ཨ་ནི་འོས་འཕེན་པ་གི་གྲངས་འདི་ཨ་ནི་སྔོན་འགྲོའི་གི་འོས་བསྡུ་འདི་ལ་ཡ་2391་འདུག་རེད་ཤག་ད་ལོའི་ལོ་འདྲ་བོ་ཅིག་ད་ཕྱི་ལོ་2026་ལོ་ལ་ཨ་ནི་4471་འདུག་བྱུང་ཤག་ལགས་འོང་། ད་འདི་ནས་ང་ཚོ་ཡ་བཞུགས་སྒར་རྡ་རམ་ས་ལ་གི་ད་ལྟ་མེག་ལོར་གྷན་ཇི་ས་ཚིགས་ལ་ཡ་འགྲོ་གི་ཡིན། ཆོས་འཛིན་ལགས་ཕ་གི་ད་ལྟ་ཡོད་རེད། གཙུག་ལག་ཁང་ལ་ཡོད་རེད། ཆོས་འཛིན་ལགས་ད་ད་ལྟ་གཙུག་ལག་ཁང་ལྟ་བུ་ཆ་བཞག་ན་ད་ལྟ་འོས་ཤོག་དང་པོ་འཕང་མཁན་དེ་སུ་ཆགས་ཀྱི་འདུག་ད་སྤྱི་ཡོངས་ནས་མི་མང་གི་ཆ་ཤས་ལེན་ཕྱོགས་རེད། འདི་ཚོ་ག་འདྲ་རོ་ཞིག་འདུག་ལགས། ལགས་འོང་། ད་ལྟ་བཀྲ་ཤིས་ལྷ་མོ་ལགས་ཀྱིས་དྲི་བ་འདི་ལ་ལན་མ་བསྐྱོན་སྔོན་ལ་ཡ་འདི་གཅིག་ཞུས་ན་ཡག་པོ་འདུག་ཟེར་ནས་བསམ་སོང་། ད་ལྟ་དེ་ལ་ཡ་ད་གཙུག་ལག་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བཞུགས་སྒར་ཆགས་ཀྱི་ཡོད་རེད་ལ། ད་དེ་ལ་ཡ་ཕྱི་ནང་གི་གསར་འགོད་པ་མང་པོ་ཅིག་ཕེབས་གནང་ཤག་ད་ད་ལྟའི་རིང་ག་ད་ལྟ་རང་ངའི་རྒྱབ་ལོགས་ལ་ཡ་ད་ལྟ་དབུས་འོས་བསྡུ་ལས་ཁང་གི་ད་ལྟ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཕེབས་བྱས་ཨ་ནི་ཁོ་རང་གིས་ད་ཕྱི་རྒྱལ་གྱི་གསར་འགོད་པ་རེད། ད་ག་ནང་བཞིན་རྒྱ་གར་གྱི་གསར་འགོད་པ་མང་པོ་ཅིག་ལ་ཡ་ཨ་ནི་བཅར་འདྲི་གནང་བ་གི་གནས་སྟངས་འདི་ད་ལྟ་རང་ཅིག་བྱུང་སོང་ཞེས་འདི་ཞུ་ཡས་ཡིན། ད་ད་ལྟ་ངེད་ཀྱིས་བཅར་འདྲི་ཞུ་བའི་གི་རིང་ག་ལ་ངས་མི་མང་ཚོགས་མང་པོ་ཅིག་ནང་ལོགས་མང་ཚོགས་མང་པོ་ཅིག་ལ་ཡ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། སྐབས་དེ་དུས་སྐབས་ལ་ཡ་རྒན་གོག་གསུམ་ཅིག་ལ་ཡ་བཅར་འདྲི་ཞུ་བའི་སྐབས་ལ་ཡ་རྒན་གོག་མང་པོ་ཅིག་གིས་ག་རེ་གསུངས་སོང་ཞེས་ནས་ཞུས་པ་ཡིན་ན། ཨ་ནི་ད་ལྟའི་གི་འོས་འཕེན་པའི་གི་སྐབས་ལ་ཡ་ད་ལྟའི་གི་སྡོད་གནས་རེད། མིང་རེད། ད་ག་ནང་བཞིན་ཕ་ཡུལ་རེད། མང་པོ་ཅིག་བཀོད་དགོས་ཡོད་དུས་ཧ་ཅང་ཁག་པོ་འདུག་ཞེས་ནས་གསུང་མཁན་མང་པོ་བྱུང་སོང་། འདི་ནང་ལོགས་ནས་ད་ལྟ་ཁ་སང་དབུས་འོས་བསྡུ་ལས་ཁང་གིས་གསལ་བསྒྲགས་ཅིག་བསྐྱངས་པའི་ནང་ལོགས་ལ་ཡ་སོ་སོའི་གི་རོགས་པ་ཅིག་ཁྲིད་ཆོག་གི་རེད་ཞེས་ནས་གསུངས་ཡོད་ཀྱང་མང་པོ་ཅིག་ལ་ཡ་སོ་སོ་ད་དེ་ལ་ཡ་ཉེ་ས་དང་དེ་འདྲའི་གང་ཡང་མེད་དུས་ག་ལ་ཡ་ཁོ་རང་ཚོ་གཅིག་པུ་ཕེབས་གནང་མཁན་དཔེ་མང་པོ་འདུག་དེ་ལ་ཡ་ཅིག་ཕེབས་དུས་ག་ལ་ཡ་འོས་བསྡུ་ལས་ཁང་གི་ངོས་ནས་ད་ལྟ་རྡ་རམ་ས་ས་གནས་འགོ་འཛིན་གྱི་ངོས་ནས་རྒན་གོག་དང་དབང་པོ་སྐྱོན་ཅན་ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་མི་དེ་འདྲས་གང་ཡང་གྲ་སྒྲིག་བྱས་མི་འདུག་འདི་དུས་ག་ལ་ཡ་ད་མང་ཚོགས་མང་པོ་ཅིག་གིས་སོ་སོའི་གི་ཕར་ཚུར་མི་གཅིག་གིས་མི་གཅིག་ལ་རོགས་པ་བྱེད། མི་གཅིག་གིས་རྒན་གོག་གཅིག་ལ་ཡ་རོགས་པ་བྱེད་ཆོག་ཡས་ཀྱི་གནས་སྟངས་ཅིག་བྱུང་གི་འདུག་ཡིན་ནའི་ད་ལྟ་རྒན་གོག་གཅིག་གིས་ད་ལྟ་རང་ག་རེ་བྱས་ནས་ག་རེ་གསུངས་སོང་ཞེས་ནས་ཞུས་པ་ཡིན་ན། ཨ་ནི་ངེད་ཀྱིས་ཁོ་རང་ལ་སྲིད་སྐྱོང་འདི་ངེད་ཀྱི་སྲིད་སྐྱོང་འདི་འདི་ལ་བླུག་རོགས་བྱེད་ཞེས་ནས་ཞུས་ཡིན། ཡིན་ནའི་ཡིད་ཆེས་བློས་ཐུབ་ཀྱི་མི་འདུག་ཞེས་ནས་གསུངས་སོང་། ད་འདིའི་དཀའ་ངལ་འདི་དཀའ་ངལ་ངོ་མ་ཅིག་ཆགས་ཀྱི་ཡོད་པ་དེ་འདྲས་ཅིག་ངོས་འཛིན་ཞུས་ན་འགྲིག་གི་འདུག་ཞེས་ནས་བསམ་སོང་། དེ་ནང་ལོགས་ནས་ཡང་ད་ལྟ་འོས་འཕེན་པ་དང་ཤོས་ལ་ཡང་བཅར་འདྲི་ཞུས་པའི་སྐབས་ལ་ཡང་ཁོ་རང་ཚོའི་ཚོར་བ་འདི་ག་རེ་ཞུ་བ་ག་རེ་རོགས་ཅིག་གསུངས་སོང་ཞེས་ནས་ཞུ་བ་ཡིན་ན། ཨ་ནི་དྲང་པོ་དྲང་བཞག་ཅིག་དང་དེ་འདྲས་ལ་ཡང་འོས་འཕེན་གྱི་གོ་སྐབས་ཐེངས་མ་དང་པོ་བྱུང་དུས་ཨ་ནི་འོས་འཕེན་འདི་གལ་ཆེན་པོ་ཡིན་པ་དང་མང་ཚོགས་མང་པོ་ཅིག་ལ་ཡང་ཨ་ནི་དངོས་གཞིའི་འོས་བསྡུ་རེད། ད་ག་ནང་བཞིན་སྔོན་འགྲོའི་གི་འོས་བསྡུ་ནང་ལོགས་ལ་ཡང་མཉམ་ཞུགས་གནང་དགོས་དེ་གལ་ཆེན་ ཆེན་པོ་ཡིན་པ་དེ་འདྲའི་གི་ཡང་བཀའ་མོལ་གསུང་མཁན་བྱུང་སོང་། ད་ལྟའི་གི་ཆ་ལ་ཡ་ཆུ་ཚོད་11་ཡིན་དུས་སྐབས་ལ་ཡ་གཞོན་སྐྱེས་ཞེ་དྲག་མཐོང་ཡ་མི་འདུག་འདི་ནང་ལོགས་ནས་རྒན་གོག་ཧ་ཅང་མང་པོ་འདུག་སོ་སོའི་གི་སོ་སོ་འགྲོ་མ་ཐུབ་ནས་ཀྱི་ཁ་རྒྱུག་འཁྱེར་ནས་ཕེབས་མཁན་རྒན་གོག་ཧ་ཅང་མང་པོ་ཅིག་ད་ལྟ་གཙུག་ལག་ཁང་གི་ར་བའི་ནང་ལོགས་ལ་ཡ་མཐོང་ཡ་འདུག་ད་ཡིན་ནའི་ད་ལྟ་ཆུ་ཚོད་5་ཡིན་དུས་སྐབས་ལ་ཡ་ཡང་གནམ་གཤིས་དང་དེ་ཚོ་ཚང་མ་ལ་ལྟ་དུས་སྐབས་ལ་ཡ་གཞོན་སྐྱེས་མང་པོ་ཅིག་ཉིན་གུང་རྒྱབ་ལ་ཡ་ཕེབས་ཀྱི་ད་ག་ལེ་ག་ལེ་ཕེབས་ཡོང་གི་རེད་ཅེས་དྲན་གྱི་འདུག་ལགས་འོང་ཐུགས་རྗེ་གནང་། ངའི་མིང་བསྟན་འཛིན་དགའ་བ་ཡིན། ང་སྤྱིར་བཏང་ཁེ་ན་ཌ་ནས་སླེབས་ཡིན་རེད་བ། ད་འོས་ཤོག་གི་དེ་དུས་ཚོད་དེ་ཁེལ་ཙང་དེ་ལ་རྡ་རམ་ས་ལ་སླེབས་དགོས་དེ་སྲིད་སྐྱོང་གི་མ་གཞི་བླུག་ཡ་མི་འདུག་འོ་དེའི་ཆེད་དུ་བླུགས་ཡིན། སྲིད་སྐྱོང་གཅིག་པོ། ད་ལྟ་སོ་སོའི་གི་ད་སྲིད་སྐྱོང་བླུག་ཡས་ཀྱི་གོ་སྐབས་བྱུང་རོགས་ཨ་ལ། སོང་ཙང་སྲིད་སྐྱོང་ལ་ཡ་བརྡ་ལན་འགྲོ་ཆེ། སོ་སོའི་གི་འོས་མི་བརྡ་ལན་ལ་ག་རེ་ཡོད། ད་བརྡ་ལན་དམིགས་བསལ་གང་ཡང་མེད་རེད་བ། ད་ག་ཞུ་དགོས་རེད། སྲིད་སྐྱོང་སུ་ཕེབས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་ཡ་དང་། ལྷག་པར་དུ་ཨ་ནི་བོད་དོན་འཐབ་རྩོད་ཟེར་དེ་འབད་བརྩོན་བྱེད་ཀྱི་ཡོད་ང་རང་ངོས་ནས། ཨ་ནི་ཨ་མ་ལགས་འདྲ་བོ་བྱས་ན་ད་ད་ལྟ་ལོ་79ཡིན་ཟེར་ནས་གསུངས་སོང་ཨ་ལ། ལོ་79གི་ཆར་པ་དེ་འདྲའི་དཀྱིལ་མ་ལ་ཡ་ཅིག་འོས་འཕེན་ག་སླེབས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་ན། ད་ཡིན་ན་ང་ཚོ་བོད་པའི་བོད་ས་ཡ་དྲུག་གི་དོན་དག་ལ་བྱེད་དགོས་རེད་བ། ནང་ལ་དཀའ་ངལ་མེད་ན། གཞན་དག་སོ་སོ་རྒྱུ་དཔལ་འབྱོར་བྱེད་ཡ་ཡོན་ཏན་བྱེད་ཡ་ནི་ཡོད་མ་རེད། དེ་ལྟར་བཅའ་ཐུབ་པ་བྱེད་ཀྱི་རེད་བ། ང་ཚོ་ལས་བྱེད་རྒན་སོང་ཡོད་ཡོང་ད་ཡིན་ལ་ཁ་མ་ནས་གཟབ་གཟབ་ཡིན་ལ་ལ། ངའི་མིང་ལ་བསྟན་འཛིན་གྲུབ་བོ། ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་ཆགས་བསྡད་ཀྱི་ཡོད་རེད། ནས་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་ད་ད་ལྟ་ཅིག་ཡག་པོ་གཟིགས་ཐུབ་ཀྱི་ཡོད་མ་རེད་བ་ལ། གནམ་གཤིས་དེ་འདྲའི་དཀྱིལ་ལ་ཡ་ནི་དེ་ལ་ཕེབས་བྱས་ནི་འོས་བླུག་དགོས་ཡ་དེ་ནི་ག་ཚོད་གལ་ཆེ་ལོས་ཟེར་གྱི་འདུག་འོས་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ར། ངས་ག་ཅི་ན་ད་ང་རང་ཚོ་སྐྱབས་བཅོལ་རེད། ཨ་ནི་ད་ལྟ་རྒྱ་གར་ལུང་པར་བསྡད་ཡོད་རེད། ཨ་ནི་འདི་ག་ལ་ག་ལ་བར་ད་ས་བ་ར་གང་ཅི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་གིས་ཨ་ནི་རྗེས་མ་བོད་ལ་དེ་འདྲ་ཅིག་བྱུང་བ་ཡིན་ན་ཡང་ཡག་པོ་ཅིག་བྱུང་གི་རེད་བསམ་གྱི་འདུག་ཡིན། ཟེར། ད་ཁྱེད་རང་གི་ངོས་ནས་མ་འོངས་པའི་ད་འགོ་ཁྲིད་ཞུ་བ་ཡིན་ན་ག་འདྲའི་ཞིག་ལ་རེ་བ་བཅང་གི་ཡོད། མ་འོངས་པ་འགོ་ཁྲིད་ད་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་ཆོལ་ཁ་ཆོས་ལུགས་མེད་པ། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ། གཅིག་པ་གཅིག་རྐྱང་ཚང་མ་གཅིག་ནང་བཞིན་དབྱེ་འབྲེལ་ཅིག་ཙམ་གནང་ཡོད། ལགས་སོ། ད་གལ་སྲིད་སྡིངས་ཆ་འདི་བརྒྱུད་བྱས་མ་འོངས་པ་འགོ་ཁྲིད་ལ་ཁྱེད་རང་གི་ངོས་ནས་བརྡ་ལན་ཞིག་ཕུལ་དགོས་བྱུང་བ་ཡིན་ན་འདི་ག་རེ་ཡིན་ས་རེད། མ་འོངས་པ་བརྡ་ལན་ད་ག་རེ་མོ་ག་རེ་ཡིན་ནས་ད། མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གཅིག་པ་གཅིག་རྐྱང་བྱས་ར། ང་ཚོ་བོད་པ་ཚང་མ་གཅིག་པ་གཅིག་རྐྱང་ར། རྩམ་པ་ཟ་མཁན། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན། ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཞིག་ང་རང་མིང་ལ་བསྟན་འཛིན་སྙན་གྲགས་རེད། ཨ་ནི་ང་ད་ལྟ་ས་གནས་འདི་རྡ་རམ་ས་ལ་རང་མ་ཡིན། ཨ་ནི་ང་ལོ་19ཡིན་ར། ཨ་ནི་ད་རེས་ང་ད་འོས་བླུག་པ་འདི་ཐེངས་དང་པོ་བྱས་འདུག་ར། འོས་བསྡུ་བྱས་འདི་ཐེངས་དང་པོ་འདྲ་བྱས་འདུག་ར། ཨ་ནི་ད་ལྟ་བར་དུ་ད་ང་ད་ལྟ་སློབ་གྲྭ་ཐོན་ཚར་ཟེར་དུས་ཙམ་པ་ལ་ཨ་ནི་འོས་ཐེངས་མ་དང་པོ་བྱས་དུས་ཙམ་པ་ལ་ཨ་ནི་ད་དེར་སླེབས་ནས་བླུག་མྱོང་ཡོད་མ་ར། ཨ་ནི་ཚོར་བ་ག་ལབ་དགོས་རེད་ད། ག་འདྲ་བླུག་དགོས་ཡིན་ན་ནི་ད་འདི་དོགས་པ་འདུག་ཞིག་འདུག་ར། ཨ་ནི་ངའི་འོས་བླུག་ཡས་དེ་ནི་ག་འདྲ་བྱས་འདུག་ན་ད་ང་ཚོ་བོད་པའི་སྤྱི་ཚོགས་ལ་ནི་ད་མི་ཕན་ཐོགས་མཁན་ཅིག་དང་ཨ་ནི་ད་ང་ཚོ་མ་འོངས་པ་ནི་བོད་སྤྱི་ཚོགས་ལ་ཡར་རྒྱས་བཏང་ཐུབ་མཁན་ཅིག་ལ་ནི་ང་རང་འོས་བླུག་ཡིན་བསམ་གྱི་འདུག་ར། ད་ང་ཚོ་ད་ལྟ་འོས་ཤོག་བླུག་ཡས་ཅིག་ར་ང་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ན་ན་སོ་སོ་ལ་ལས་ཀ་ལས་གལ་ཆེ་ཅིག་སོ་སོ་གི་འོས་ཤོག་དེ་བླུག་ཡས་ལ་ང་ག་ལབ་དགོས་རེད། ད་ང་ཚོ་གི་ད་གཞོན་སྐྱེས་ངོས་ནས་ཚང་མ་གི་ནས་འགན་ཅིག་འཁྱེར་ནས་ར་དེ་ལ་འཛུལ་ཞུགས་བྱས་ཏེ་ང་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ངའི་མིང་ཚེ་དབང་རྣམ་རྒྱལ་ཡིན། ང་ད་ལྟ་རྡ་སར་བསྡད་ཡོད། ང་ཚོའི་གི་རེ་བ་དམིགས་བསལ་འདི་ནི་ད་ལྟ་ང་ཚོ་ཆོལ་ཁ་གསུམ་ཚང་མ་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་བྱེད་ཐུབ་ན་འདི་ཡག་ཤོས་རུ་མཐོང་གི་འདུག་ཨ་ནི་ད་ང་རང་ངོས་ནས་ག་རེ་ཟེར། ད་འོས་ཤོག་དེ་ཚང་མ་ལ་རྒྱལ་བ་རིན་པོ་ཆེའི་བཀའ་ཅི་གསུང་སྒྲུབ་མཁན་ཅིག་ང་རང་ཡིད་ཆེས་དེ་ཡོད། དེ་འགྲུབ་པ་གི་སྨོན་ལམ་ཡོད་པ་དེ་འདྲ་ཅིག་ཞུ་ཡ་ཡིན་ན་ཟེར། ད་ལྟ་ཞུ་ཡ་གཅིག་ལ་ཨ་ནི་ད་ཆུ་འཛིན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་མི་མང་ཁག་ཅིག་གིས་འབྲི་ཀློག་ཤེས་ཀྱི་མེད་དུས་ཨ་ནི་ད་ཅིག་གི་དཀའ་ངལ་གཙོ་བོ་འདི་ད་ཅིག་འབྲི་ཡ་དང་ཨ་ནི་ཕྱག་རོགས་གནང་མཁན་ཡིན་པ་ཡིན་ནའི་ཕྱག་རོགས་གནང་མཁན་འདི་གིས་ཨ་ནི་འོས་འཕེན་པ་གཅིག་ལ་མ་གཏོགས་ཕྱག་རོགས་གནང་ཐུབ་ཀྱི་མེད་དུས་ཨ་ནི་འདི་དཀའ་ངལ་ཆེན་པོ་ཅིག་རེད་འདུག་གསུང་གི་འདུག་དེ་ག་འདྲས་འགྲོ་འདུག་ད། ད་དེ་རང་ནས་བྲིས་ཞེ་དྲག་ཏུ་འཇོན་འཇོན་ནི་མེད་ད། ད་འཇོན་ན་མིག་མི་གཏོང་ལག་པ་འདར། དེ་ནི་བྱས་ནས་བྲིས་ཐུབ་མི་འདུག་བ་ལ། དེ་མི་ཐུབ་དེ་ལ་ཡང་ད་རང་བློ་ཁེལ་བ་དེ་ར་བྱེད་ཐུབ་ད་རང་འགྲིག་འདུག་བ་ལ། དེ་ར་བྱེད་དུས་ཁོ་དྲུང་ཡིག་བཏང་ན་འགྲིག་འདུག་བ། ད་ང་རང་ད་ལྟ་བློ་འདྲ་བོ་གོ་འདི་ཀ་ནམ་རྒྱུན་དྲུང་ཡིག་བཏང་ཡོད་བ་ལ། འོ་འདི་བསམ་ནས་ཡོང་ཡིན། རེད་རེད། ནམ་རྒྱུན་ད་འདུག་ས་ད་ཕྱག་རོགས་གནང་མཁན་ཡོད། རོགས་པ་བྱེད་མཁན་ཡོད་རེད། ཨོ་རེད་རེད། ད་རེས་འདུག་ས་རོགས་པ་བྱེད་མཁན་མེད་དུས་ག་ནས་ཨ་ནི་ཅིག་གི་ད་དཀའ་ངལ་གཙོ་བོ་འདི་ད་ཅིག་གི་འབྲི་ཀློག་མ་ཤེས་དུས་ག་ལ་ཨ་ནི་རོགས་པ་བྱེད་མཁན་མེད། དེ་འདྲས་ཀྱི་དཀའ་ངལ་འདུག་ཨ། ཨོ་འདུག་ལ་འདུག་ལ་འདུག་ཐེངས་འདིའི་འོས་བསྡུའི་ནང་ལ་ཡ་དབུས་འོས་བསྡུ་ལས་ཁང་གི་ངོས་ནས་དགུན་ཚོང་གཉེར་བཞིན་པའི་བོད་མི་རྣམས་ཀྱི་ཆེད་དུ་རྒྱ་གར་གྱི་གྲོང་ཁྱེར་འདྲ་མིན་31གི་ནང་ལ་ཡ་འོས་བསྡུའི་ས་ཚིགས་གྲ་སྒྲིག་གནང་ཡོད་པ་རེད། རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དང་འབྲེལ་བའི་དམིགས་བསལ་ལས་རིམ་འདི་རེད། ང་ཚོའི་ལས་རིམ་མུ་མཐུད་གསན་གཟིགས་གནང་སྐྱོང་ཡོང་བ་ཞུ།